བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་9པ་ཐ་ག་ཟླ་བའི་ཚེས་པ་24དང་། ཕྱི་ལོ་2015ལོའི་ཟླ་བ་11པའི་ཚེས་5གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཚོང་ལས་སྒྲིག་འཛུགས་ཀྱི་ཆེས་མཐོའི་བགྲོ་གླེང་ཐོག་ལ་དབུ་བཞུགས་མཛད་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ནི་ལོ་མང་པོའི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་གཏན་འབེབས་བྱས་པ་ཞིག་ཡིན་པ་ལས། དཀའ་ལས་མ་བརྒྱབ་པ་དང་བློ་ཁོག་གིས་མ་འདེང་བར་ཐག་བཅད་པ་དེ་འདྲ་རྩ་བ་ནས་མ་རེད་ཞེས་བཀའ་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཟླ་བ་10པའི་ཚེས་30ཉིན་བོད་པའི་གཞོན་སྐྱེས་ཅིག་རྐྱེན་འདས་སུ་བཏང་བའི་གནད་དོན་དང་འབྲེལ། མི་ཁག་ཅིག་གིས་སྤྱི་ཚོགས་ཀྱི་དྲ་ལམ་ནང་རྒྱ་གར་ཡུལ་མི་དང་མཐུན་ལམ་གཏོར་བཤིག་ཡོང་གཞིའི་གནས་ཚུལ་འདྲ་མིན་སྤེལ་བཞིན་པ་དེ་དག་ཚང་མས་ཐུགས་གཟབ་གནང་དགོས་པའི་འབོད་སྐུལ་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བྱང་ཨ་རི་ཁུལ་དུ་གཞུང་དོན་ཕྱོགས་ཕེབས་གནང་འདུག་ལྷོ་ཕྱོགས་གཞིས་ཆགས་ཁག་གི་གཞི་རིམ་འོག་མའི་བོད་དགེ་རྣམས་ལ་སྐད་ཡིག་སློབ་དེབ་གསར་པ་བརྒྱུད་སྟོན་གནང་འདུག་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་གཟའ་ལྷག་པའི་ཉིན་བཞུགས་སྒར་ཕོ་བྲང་དུ་ཨ་རིའི་ཚོང་ལས་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ཆེས་མཐོའི་བགྲོ་གླེང་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། ཆེས་མཐོའི་བགྲོ་གླེང་དེའི་ཐོག་རྒྱུ་ནོར་ལ་ཆགས་སེམས་མེད་པའི་ཐོག་ནས་སྤྱི་དམངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་གཏོང་རྒྱུར་བཀའ་བསྡུར་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་ནང་ཕྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་ན་ཡང་། དངོས་པོ་ཡར་རྒྱས་ཁོ་ནས་སེམས་ལ་ཞི་བདེ་ཐོབ་རྒྱུ་ཁག་པོ་ཡིན་པ་དང་། དབུལ་པོ་དང་ཕྱུག་པོ་སུ་འདྲ་ཞིག་ཡིན་རུང་མི་ཡིན་པ་གཅིག་མཚུངས་རེད་ཅེས་དང་། དབུལ་ཕྱུག་བར་གྱི་ཁྱད་པར་དེ་མེད་པ་བཟོ་ཐབས་ཐོག་ལ་ཚང་མས་འབད་བརྩོན་བྱ་དགོས་པ་ཕེབས་འདུག་ལྷག་པར་དུ་༸གོང་ས་མཆོག་གིས་རྒྱ་གར་བ་ཚོས་གྲོང་ཁྱེར་གཅིག་པུ་མ་ཡིན་པར་གྲོང་གསེབ་ནང་ལ་ཡར་རྒྱས་གཏོང་དགོས་པ་དང་། དཔལ་འབྱོར་ཡག་ག་ཡོད་མཁན་ཚོས་ཉམ་ཐག་དབུལ་པོ་ཚོ་ལ་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུར་རོགས་པ་བྱ་དགོས་པ་ཕེབས་ཤིང་། འགྱུར་བ་དེ་དག་མི་སྒེར་ནས་འགོ་བཙུགས་དགོས་པ་ལས་དཀོན་མཆོག་ལ་གསོལ་བ་བཏབ་པ་དང་སྲིད་གཞུང་སོགས་ལ་སྒུག་བསྡད་པ་ཡིན་ན་ཡོང་ཐབས་མེད་པ་རེད་ཅེས་ཕེབས་འདུག Money cannot provide love. We need love. Reality. You see, poor people and rich people, same. So a lot of money, mentally feel, "Oh, I'm rich. I have a lot of money." But actually usefulness, utilize more or less same, I think. Then the gap, rich and poor. So you see, the gap, reduce this gap, the richer side provide facility, mainly education, with respect, not just giving, not that way. Humanity. Oh, 7 billion human beings. So I always say, believe, and also you see, share with people. Now we need, time come to promote sense of oneness of 7 billion human beings. བགྲོ་གླེང་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཡོད་པའི་ཨ་རིའི་ཚོང་ལས་སྒྲིག་འཛུགས་American Enterprise Institute་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། བགྲོ་གླེང་ལས་རིམ་ནང་ཚོང་ལས་སྒྲིག་འཛུགས་དེའི་ཚོགས་གཙོ་སྐུ་ཞབས་ཨར་ཐུར་བྷྲུག་སི་དང་ཚོགས་མི་གཞན་ཁག་ཅིག་ཨ་རི་དང་རྒྱ་གར་ནས་ཚོང་ལས་གཉེར་མཁན་དང་ཚོང་འབྲེལ་ཆེད་ལས་པ། སྤྱི་ཚོགས་ཞབས་ཞུ་བ་དང་རྒྱ་གར་གྲོས་ཚོགས་འཐུས་མི་སོགས་མི་སྣ་མཐོ་གྲས་ཁག་ཅིག་དང་། གྲོང་ཁྱེར་མུམ་བྷའི་དབུལ་པོ་སྡོད་སྒར་ནས་གནས་སྡོད་བྱེད་མཁན་མི་ཁག་ཅིག་ཀྱང་མཉམ་ཞུགས་གནང་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ནང་སྲིད་དང་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་པ་ཁག་ཅིག་བོད་མིའི་ཚོང་པའི་ཚོགས་པའི་སྐུ་ཚབ་བཅས་ཀྱང་ཕེབས་ཞུགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཀྱང་ཤེས་ཡོན་གྱི་ལམ་ལུགས་ནང་བྱམས་བརྩེའི་སློབ་གསོ་དགོས་པའི་གལ་གནད་སྐོར་ལ་གསུངས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨ་རིའི་ཚོང་ལས་སྒྲིག་འཛུགས་དེའི་ཆེས་མཐོའི་བགྲོ་གླེང་ད་ལན་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད། ཆེས་མཐོའི་བགྲོ་གླེང་དེ་ཁ་སང་དང་ད་རིང་བཅས་ཉི་མ་གཉིས་ཀྱི་རིང་འཚོགས་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་ལོ་མང་པོའི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་གཏན་འབེབས་བྱས་པ་ཞིག་ཡིན་པ་ལས། དཀའ་ལས་མ་བརྒྱབ་པ་དང་བློ་ཁོག་གིས་མ་འདེང་བར་ཐག་བཅད་པ་དེ་འདྲ་རྩ་བ་ནས་མ་རེད་ཞེས་བཀའ་ཕེབས་ཡོད་པ་རེད། སྤྱི་ཟླ་11པའི་ཚེས་3ལྷ་བབས་དུས་ཆེན་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བར་ཁམས་རོང་པོ་ཤོག་ཁག་ཆེ་བརྒྱད་དང་བར་ཁམས་སོག་ཤོད། བར་ཁམས་ཁྲི་རྡོ། རྡ་སར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁའི་དབུས་རྒྱུན་ལས་བཅས་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་བཀའ་སློབ་འདི་ཕེབས་ཡོད་པ་རེད། ལོ་མང་པོ་ཅིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་བཤད་པ་མ་གཏོགས་བསམ་བློ་ག་གེ་མ་བཏང་ང་། ཡང་ན་བློ་ཁོག་གིས་མ་འདང་བ། ཡང་ན་རྣམ་དཔྱོད་ཀྱིས་མ་འདང་བ་ཕལ་ཆེར་མེད། ཟེར་འདུག་ཟེར་ནས་ད་དབུ་མའི་ལམ་ཟེར་ཡག་གི་ད་སྲིད་བྱུས་དེ། དེ་དང་ཆབས་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་འདི་ཚོའི་ཁ་ཐུག་ལ་བོད་རང་བཙན་ཡིན་པ་གསལ་པོ་ཆགས་རེད། ངས་རྒྱ་མི་དེ་ལ་ཐུག་ཟེར་ནས་ངས་ལབ་ཀྱི་ཡོད། ཨ་ནི་ བོད་དེ་སྔ་ནས་རྒྱ་འོག་རེད་ཟེར་བཤད་བསྡད་དེ་ངས་བཤད་ཐུབ་མ་རེད་ད། ངས་ལོ་རྒྱུས་བསྒྱུར་བཅོས་བཏང་ཐུབ་མ་རེད། ལོ་རྒྱུས་ལོ་རྒྱུས་ལ་བསྡད་བསྡད་རེད། བྱས་ཙང་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་གྲས་བོད་རང་བཙན་རེད། དེ་དུས་རྒྱ་ཧོར་བོད་གསུམ་ཞེས་ང་ཚོས་ཐ་སྙད་བཤད་བསྡད་ཡ་དེ་རེད་འདུག་བ། རྒྱ་ནག་རྒྱལ་པོ། ཨེ་ནི། ཧོར་རྒྱལ་པོ། བོད་རྒྱལ་པོ་ཟེར་ནས་རྒྱལ་པོ་གསུམ་བཤད་ཀྱི་འདུག་དེའི་ཨ་མི་རི་ཀའི་འདི་ཕལ་ཆེར་Columbia University་ཡིན་པ་ཡོད། དེའི་ནང་གི་མཁས་དབང་དགའ་རབ་ཅིག་གིས་ཞིབ་འཇུག་བྱས་ནས་ཞིབ་འཇུག་བྱེད་ཡག་གི་ཡིག་ཆ་དེ་གཙོ་བོ་རྒྱ་ཡིག་གཙོ་བོར་བཞག་ནས་འདུག་ཟེར་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ་འོ་ད་དུས་རབས་གསུམ་པོ་དེའི་རིང་ལ་ཨེ་ནི། ག་སོགས་རེད། Empire། སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་རྒྱལ་པོས་ཆབ་སྲིད་ཀྱི་ཐོག་ལ་བསམ་བློ་ཞེ་དྲག་བཏང་ཤག་ཧོར་རྒྱལ་པོས་དམག་གི་ཐོག་ལ་བསམ་བློ་བཏང་ཤག་བོད་ཀྱི་རྒྱལ་པོས་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་ཤག་ད་དེ་བཤད་ཀྱི་འདུག་ད་དེ་ངས་བཤད་བསྡད་ཀྱི་འདུག་སེ་རེད། ད་ང་ཚོ་ད་དུས་རབས་20པའི་ནང་སླེབས་བསྡད་ཡོད་རེད། 21པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཉིས་ཕན་གྱི་ད་བསམ་བློ་བཏང་ནས་འདུག་བྱ་ཅིག་གི་འོ་ད་དབུ་མའི་ལམ་ཟེར་དེ་དེ་རེད། ཡང་གོང་ས་མཆོག་གིས་འདས་པའི་ལོ་60ལྷག་གི་རིང་གང་ཉིད་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ཐུགས་ཁུར་ཆེ་བཞེས་མཛད་ཡོད་ཀྱང་བར་ལམ་ནས་འགའ་རེས་འཐུས་ཤོར་བཏང་ཡོད་པ་ཤོད་མཁན་འདུག་པ་དེས་ཕྲན་བུ་ཐུགས་ཕམ་བྱུང་ཡོད་པ་ཡང་ཕེབས་ཡོད་པ་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་པ། བོད་ལ་ཕན་པ་བསམ་བཏང་གི་རེད་པ། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་ག་བསམ་པ་རྣམ་དག་བྱས་ཡོད། ད་ཡག་བྱུང་ཟེར་རྒྱུའི་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་ག་ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་ཐག་ཅིག་ང་ཚོ་རྩ་བའི་ལམ་སྟོན་ཡོད་པ་དེའི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་བྱེད་ཀྱི་ཡོད་ཟེར་དེ་ང་ཤ་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ང་རང་སོ་སོ་བསམ་བཏང་བསྡད་ན་ཅིག་དགའ་པོ་ཞེ་པོ་ཅིག་བསམ་དྲན་གྱི་སེམས་འདུག་ག་འཛོམས་འཛོམས་ལ་ཡ། ད་སྤོ་ལགས་ཚོ་ཐུབ་པའི་ཁ་ཐུག་ལ། ལོ་80ཡིན་ཟེར་ཧ་རོ། ལོ་70དེ་འདྲ་ཡིན་ཟེར་མཁན་ད་མགོ་དཀར་པོ་སོ་བུད་བསྡད་པ། འདི་འཁར་རྒྱུག་འཁྱེར་བསྡད་མཁན་གྱི་སྤོར་ཏོ་སྤོར་ཏོ་དེ་འདྲ་མཐོང་དུས་ཙང་ནས་འོ་ད་ང་རའི་སྤོར་ཏོ་ཆགས་ཤག་བསམ་ནས་ནི་ལོ་81སླེབས་དུས་ཙང་ནས་ད་སྤོར་ཏོ་རེད་པ་ད། བྱས་ཙང་ཀ་ད་དེ་འདྲ་ཡིན་དུས་ད་ང་ཚོའི་མི་རབས་འདི་ད་རྫོགས་འགྲོ་བ་རེད། མི་རབས་རྫོགས་ཡག་མཚམས་ལ་རེད། ང་ཚོའི་མི་ཚེ་འདི་རྫོགས་ཡག་མཚམས་སླེབས་པ་རེད། ད་མི་རབས་གསར་པ་དེའི་དེ་གི་གཞུག་གུ་མཐུད་དགོས་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཆ་བཞག་ནས། 59 60་རེ་གྲངས་ལ་ཡོད་བསྡད་པའི་ད་མི་རབས་འདི་དགའ་རབ་རྫོགས་ཚར་རེད། ད་མི་རབས་གསར་པ་ཅིག་གི་གཞུག་གུ་མཐུད་བྱས་ཡོང་གི་ཡོད་རེད། བོད་ནང་ལ་ཆ་བཞག་ནས་གཞིས་ལུས་རྒྱ་ཆེ་མི་མང་མི་རབས་རྒན་པ་དེ་དེ་ད་རྫོགས་འགྲོ་གི་ཡོད་རེད། ད་མི་རབས་གསར་པ་ཡོང་མཁན་དེ་དེ་གི་མི་རབས་རྒན་པའི་སྙིང་སྟོབས་ལྷག་བསམ། ད་དཔེ་འགྱུར་བ་མེད་པ་བྱས་ནས་མི་རབས་གཞན་པའི་གཞུག་གུ་མཐུད་བྱས་ཡོང་བསྡད་ཀྱི་འདུག་བ། ང་ཚོ་བཙན་བྱོལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་མི་རབས་རྒན་པ་རྫོགས་འགྲོ་དུས་ད་མི་རབས་གཞོན་པ་དེ་དེ་གི་ཡ་ད་མཐུད་པ་རྒྱབ་ཐུབ་པ་ཅིག་དགོས་རེད། ད་ག་ཡིན། འདི་ཁྱེད་རང་བསམ་ལ་བཞག་ཤེས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཟླ་བ་10པའི་ཚེས་30ཉིན་རྡ་ས་མེག་ལོར་གྷན་ཇིར་བོད་པའི་གཞོན་སྐྱེས་གཅིག་རྐྱེན་འདས་སུ་བཏང་བའི་གནད་དོན་དང་འབྲེལ་མི་ཁག་ཅིག་གིས་སྤྱི་ཚོགས་དྲ་ལམ་ནང་རྒྱ་གར་ཡུལ་མི་དང་མཐུན་ལམ་གཏོར་བཤིག་ཡོང་གཞིའི་གནས་ཚུལ་འདྲ་མིན་སྤེལ་བཞིན་པ་དེ་དག་ཚང་མས་ཐུགས་སྣང་དམ་ཟབ་དགོས་པའི་འབོད་སྐུལ་གནང་འདུག། ཕྱི་ལོ་2015ཟླ་བ་10པའི་ཚེས་30ཉིན་རྡ་ས་མེག་ལོར་གྷན་ཇིའི་གཞུང་ལམ་དུ། བོད་མི་ཞིག་རྒྱ་གར་བས་བསད་པའི་གནས་ཚུལ་དེ་ནི་ཧ་ཅང་ཐབས་སྡུག་དང་བློ་ཕམ་དགོས་པ་ཞིག་རེད། འོན་ཀྱང་ས་གནས་ཉེན་རྟོག་པས་ཉེས་ཅན་པ་གསུམ་འཕྲལ་མར་འཛིན་བཟུང་བཀག་སྐྱིལ་ཐུབ་པ་བྱུང་ཡོད། དེ་ནི་བསྔགས་བརྗོད་བྱེད་འོས་པའི་གནས་ཚུལ་ཞིག་ཡིན། དོན་རྐྱེན་དེ་བྱུང་རྗེས་མི་འགའ་རེས་བོད་མི་སྐྱབས་བཅོལ་བ་དང་རྒྱ་གར་ཡུལ་མི་བར་གྱི་མཐུན་ལམ་ལ་དོ་ཕོག་འགྲོ་གཞིའི་འཆལ་གཏམ་འདྲ་མིན་སྤྱི་ཚོགས་དྲ་རྒྱ་སོགས་ནང་སྤེལ་བཞིན་པ་དེར། མང་ཚོགས་རྣམས་ཀྱིས་ངེས་པར་ཡིད་གཟབ་གནང་བ་དང་སྦྲགས། ལྷིང་འཇགས་ཐོག་གནས་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། ད་ལྟ་ཉེས་ཅན་པ་གསུམ་ཁྲིམས་ཐོག་ཡོད་སྟབས་ཁྲིམས་ལུགས་ཀྱི་བརྒྱུད་རིམ་ལྟར་ཁྲིམས་བཤེར་གནང་རྒྱུ་རེད། ང་ཚོས་རྒྱ་གར་གྱི་ཁྲིམས་ལུགས་ལ་ཡིད་ཆེས་གཙང་མ་ཡོད། བཀའ་ཤག་གིས་ཕྱི་ལོ་2015ཟླ་བ་11གི་ཚེས་5ལ། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྤྱི་ཟླ་10པའི་ཚེས་20ནས་ཁ་ཉིན་སྤྱི་ཟླ་11པའི་ཚེས་3བར་བྱང་ཨ་རི་ཁུལ་ཆི་ཀ་གོ་དང་ནིའུ་ཨོར་ལིན་སི། ནིའུ་ཡོག་བཅས་སུ་གཞུང་དོན་ཕྱོགས་ཕེབས་གནང་ཡོད་པ་རེད། ཚོགས་གཞོན་མཆོག་གིས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་མི་ཚོ་ལ་གསུང་བཤད་དང་ས་གནས་བོད་ཡིག་གཟའ་མཇུག་སློབ་གྲྭར་འཚམས་གཟིགས་དང་དེ་གའི་དགེ་སློབ་དང་ཕ་མ་ཚོ་ལ་གསུང་བཤད་གནང་འདུག། ཚོགས་གཞོན་མཆོག་གིས་ས་ཁུལ་དུ་ཡོད་པའི་བོད་ཀྱི་ཐེབས་རྩའི་ལས་ཁུངས་དང་མངའ་སྡེའི་རྫོང་དཔོན་ལས་ཁུངས་བཅས་སུ་ཡང་འཚམས་གཟིགས་གནང་ཡོད་པ་རེད་འདུག། ཤེས་ཡོན་གྱི་རྨང་གཞི་ཚད་ལྡན་ཡོང་མིན་གཞི་རིམ་འོག་མའི་ཤེས་ཡོན་སྤྲོད་སྟངས་ལ་རག་ལུས་ཡོད་སྟབས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་དང་བསླབ་གཞི་རྩ་འཛིན་གྱི་དགོངས་དོན་དང་མཐུན་པའི་སློབ་དེབ་བསྐྱར་ཞིབ་དང་རྩོམ་སྒྲིག་དཔར་འགྲེམས་སོགས་བྱས་དང་བྱེད་བཞིན་པ་ལྟར། འདི་ལོར་སྔོན་འགྲོ་ནས་འཛིན་རིམ་ལྔ་པ་བར་གྱི་བོད་ཡིག་སློབ་དེབ་དང་། འཛིན་རིམ་དང་པོ་ནས་གསུམ་པའི་ཨང་རྩིས་སློབ་དེབ། འཛིན་རིམ་གསུམ་པའི་སྤྱི་ཚོགས་ཚན་རིག་སོགས་སློབ་དེབ་གསར་པ་ཁག་ཅིག་སློབ་ཁྲིད་ལག་བསྟར་གནང་འགོ་བཙུགས་ཡོད་པ་རེད། ད་རེས་ལྷོ་ཕྱོགས་གཞིས་ཆགས་ཁག་གི་གཞི་རིམ་འོག་མའི་དགེ་རྒན་རྣམས་ལ་སློབ་དེབ་གསར་པ་དེ་དག་གི་ནང་དོན་ངོ་སྤྲོད་དང་སློབ་ཁྲིད་གནང་ཕྱོགས་སོགས་ཀྱི་ཆེད། ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་དེབ་རྩོམ་སྒྲིག་པ་གཉིས་ས་གནས་སུ་ཆེད་བསྐྱོད་ཀྱིས་ཕྱི་ཟླ་10པའི་ཚེས་26དང་28བར་ཉི་མ་གསུམ་གྱི་རིང་ལ་རྒྱུས་སྟོན་ཟབ་སྦྱོང་ཞིག་གནང་འདུག། ལས་རིམ་དེའི་ནང་ཀོ་ལི་གྷལ་དང་ཧུན་སུར། སྦེལ་ཀོབ་བཅས་ནས་དབུས་བོད་སློབ་འཛིན་ཚོགས་དང་གཞིས་སློབ། བོད་ཁྱིམ། སམ་བྷོ་ཊ་བཅས་ཁྱབ་ཁོངས་ཁག་གི་སློབ་གྲྭའི་བོད་ཡིག་དགེ་རྒན་ཁྱོན་བསྡོམས་20མཉམ་ཞུགས་གནང་ཡོད་པ་རེད་འདུག། ད་ག་ནང་བཞིན་ཕྱི་ཟླ་11པའི་ཚེས་2ནས་4བར་ཉི་མ་གསུམ་གྱི་རིང་ལ་མོན་གྷོ་གཞིས་སློབ་ཁག་གི་དགེ་རྒན་11ལ་རྒྱུས་སྟོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་vote.asia་shizang3.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། 15ནས་བོད་ཟླ་10པའི་ཚེས་1བར་དང་སྤྱི་ཟླ་11པའི་ཚེས་6ནས་ཚེས་12བར་གྱི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཕྱོགས་ནུབ་ཏུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་9པའི་ཚེས་27རེས་གཟའ་ཉི་མ་དང་སྤྱི་ཟླ་11པའི་ཚེས་8། བོད་ཟླ་9པའི་ཚེས་29རེས་གཟའ་མིག་དམར་དང་སྤྱི་ཚེས་10དང་། བོད་ཟླ་10པའི་ཚེས་1རེས་གཟའ་ཕུར་བུ་དང་སྤྱི་ཚེས་12བཅས་རེད་འདུག། གཞན་ཡང་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཟླ་9པའི་ཚེས་25རེས་གཟའ་པ་སངས་དང་སྤྱི་ཚེས་6། བོད་ཟླ་9པའི་ཚེས་26རེས་གཟའ་སྤེན་པ་དང་སྤྱི་ཚེས་7། བོད་ཟླ་9པའི་ཚེས་28རེས་གཟའ་ཟླ་བ་དང་སྤྱི་ཚེས་9དང་། བོད་ཟླ་9པའི་ཚེས་30རེས་གཟའ་ལྷག་པ་དང་སྤྱི་ཚེས་11བཅས་རེད་འདུག། དེ་ནས་བོད་ཚེས་25སྟེ་རེས་གཟའ་པ་སངས་ཉིན་སྤྱིར་འབྱུང་འཕྲོད་ངན་པ་དང་བྱེ་བྲག་ཏུ་དྲང་སྲོང་ཡན་གོང་འཁེལ་བཞིན་འདུག་པས། འགྲོ་འདུག་བྱ་བ་གང་ལ་ཡང་འཛེམ་གལ་ཆེ་བ་ཡིན། དེ་ཉིན་ལས་དོན་བརྩམ་དགོས་རིགས་ནས་ཡན་གོང་གི་གཏོ་བཅོས་སུ་སྐུ་གཟུགས་ཐུབ་བསྟན་རབ་གནས་དང་ལྡན་པ། ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་ལོ་ཐོ་ཞིག་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨགྣི་ནི་ཀ་ནི་ཨ་ཅི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། དེ་རྗེས་རེས་གཟའ་སྤེན་པའི་ཉིན་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཐུགས་སྣང་དང་ཡིད་གཟབ་བྱེད་གལ་ཆེ་བ་དང་། ཉིན་དེར་ངེས་པར་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་རེས་གཟའ་ཉི་མ་དང་བོད་ཚེས་27དང་སྤྱི་ཚེས་8ཉིན་བསྲེག་ཚེས་འདུག་པས་སྨན་པས་བརྟག་དཔྱད་རིགས་བྱེད་སྐབས་ཡིད་གཟབ་དགོས་པ་དང་། གཞན་དེ་ཉིན་ནས་ཆུ་ཁམས་ཁྱད་རྩ་ཞག་72རྒྱུ་འགོ་ཚུགས་པ་ཡིན། ཟླ་བ་དེའི་མར་ངོའི་གསོ་སྦྱོང་ནི་རེས་གཟའ་མིག་དམར་ཏེ་བོད་ཚེས་29དང་སྤྱི་ཚེས་10ལ་འཁེལ་བཞིན་འདུག་པས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་ཉིན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་དུས་བཟང་གི་ཉིན་མོ་ཞིག་ཀྱང་ཡིན། འོན་ཀྱང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།